2021ཨེ་ནི་ང་ཚོའི་སྲིད་སྐྱོང་གི་ཨེ་ནི་འདེམས་བསྐོ་དེ་ཡིན་ནའི་ད་དཔེ་ཚང་མ་ལོག་གི་གཟབ་གཟབ་སི་སི་ངང་ནས་ཨེ་ནི་བླུག་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟའི་ད་ང་ནི་དེ་ཨོ་སི་ཀྲོ་ལི་ཡ་གི་གོ་སི་པོ་ནང་ལ་ཡ་བསྡད་ཡོད། ནི་ཆབ་སྲིད་བཙོན་ཟུར་ཅིག་ཡིན། བསོད་ནམས་ཆོས་སྒྲོན་ཟེར་ཡིན་ངའི་མིང་ལ། ཞུས་ཙང་ད་ད་ལོ་2021ཨེ་ནི་ང་ཚོའི་སྲིད་སྐྱོང་གི་ཨེ་ནི་འདེམས་བསྐོ་དེ་ཡིན་ནའི་ད་དཔེ་ཚང་མ་ལོག་གི་གཟབ་གཟབ་སི་སི་ངང་ནས་ཨེ་ནི་བླུག་རོགས་གནང་ཞུ་ཡ་ཡིན། ད་ང་ཚོ་སྔོན་ལ་ཡ་ཅིག་དེ་འདྲའི་རྙོག་དྲ་རབ་དེ་བྱུང་བ་རེད་དེ། ད་ད་རེས་དེ་མ་ཡོང་ཡ་ཆེད་དུ་ད་ཅིག་ག་རེ་ཡིན་ནའི་མིན་ནའི་ཨེ་ནི་སྐུ་མདུན་གྱི་བཀའ་དགོངས་སྒྲུབ་གནང་མཁན་ཞིག་དང་། མི་མང་དབུ་ཡག་པོ་ཞིག་ཁྲིད་གནང་མཁན་ཅིག་ཡོང་ཡག་གི་ཆེད་དུ་ད་ང་རའི་ངོས་ནས་སྐུ་ངོ་དངོས་གྲུབ་ལགས་ཡིན། སྐུ་ངོ་ཁོ་རང་ད་ཕ་གིའི་ཨ་ནི་གཞུང་གི་ཕྱག་ལས་གནང་ནས་ལོ་མང་ཕྱིན་པ་རེད། དེ་ཚེ་རིང་ག་ལ་ཡ་ག་གེ་ཅིག་ལབ་རྒྱུ་གླེང་རྒྱུ་ཅིག་ཡོད་མ་རེད། ཨ་ནི་བོད་ནས་ཕེབས་མཁན་མང་པོ་ཅིག་གིས་ད་བཅར་མ་མྱོང་རྒྱུན་གྱི་ཡོད་མ་རེད། དེ་ཚོའི་ནང་ལ་ག་རེ་ཡིན་ཟེར་ན་ཨ་ནི་ཆོལ་ཁའི་རང་བཞིན་རྒྱུན་གྱི་ཡོད་མ་རེད། ཁོ་རང་ད་ག་མདོ་སྟོད་མདོ་སྨད་སོགས་དབུས་གཙང་ཡིན་ནའི་གང་ག་གཟིགས་སྟངས་གཅིག་རང་རེད། ཁོ་རང་ཕར་སོང་ཤེས་པ་ཚུར་ཉན་ཤེས་པ་ད་དངོས་གནས་ཕོ་སྐྱོ་བོ་དེ་རིང་གདོང་ཤོར་ས་དེ་དངོས་གནས་རེད། ཨ་ནི་སོང་ཙང་ད་ད་ལོའི་སྲིད་སྐྱོང་དེ་ཡིན་ན་ད་རྦད་དེ་ཁོ་རང་སྐུ་ངོ་དངོས་གྲུབ་ལགས་རང་ཡིན་ཞུ་ཡ་ཡིན། ད་ག་ཡིན་ཟེར་ན་སྐུ་མདུན་བཀའ་དགོངས་དེ་ཡག་པོ་སྒྲུབ་གནང་མཁན་ཞིག་ང་རང་ཚོ་མི་མང་ཆོལ་ཁ་གསུམ་པོ་དེ་གའི་རྡོག་རྩ་གཅིག་ལ་ཁྲིད་གནང་མཁན་ཞིག་དེ་མ་ཟད་པའི་ཨ་ནི་ཅིག་ཆོལ་ཁའི་མཐུན་རྐྱེན་རབ་འདི་རྩ་བ་ཉིད་ནས་སྐུ་ངོ་ཁོ་རང་ལ་ཡོད་མ་རེད། ཕྱག་ལས་ག་རེ་གནང་པ་ཡིན་ན་ལས་དངོས་གནས་གཏིང་ཟབ་པོ་དང་དངོས་གནས་ཁོ་རང་གནང་ཡག་ལ་ཡ་ཨ་ནི་རྦད་དེ་ཁོ་རང་ཞུ་དགོས་ཡག་ག་གེ་ཅིག་ཡོད་མ་རེད་ཞུ་གི་ཡོད། བྱས་ཙང་དེ་འདྲ་སོང་ཙང་ད་ད་རེས་ཀྱི་ཨ་ནི་སྲིད་སྐྱོང་དེ་ཨ་ནི་དེ་མགོ་མ་ལོག་ཞིག་གནང་རོགས་གནང་། ད་ཨ་ཡོད་ནང་གི་ད་ཡོད་སྒོ་ངའི་ནང་གི་སི་རི་ང་རང་ཚོའི་བོད་པའི་གཏམ་དཔེ་ཡོད་པ་ནང་བཞིན་ཅིག་འགྱོད་པ་མེད་པ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།